ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་ནི་ད་ང་ཚོ་ཁ་སང་ནི་བརྙན་ཐུང་གཉིས་པའི་སྐབས་སུ་དེ་ལ་ང་ཚོ་དེ་ཚན་རིག་གི་དེ་ནི་གནས་ཚུལ་འཚོལ་སྟངས་ཀྱི་ཐབས་ལམ་གྱི་སྐོར་དེ་ང་ཚོ་ཅིག་ཧྲོབ་ཅིག་འགྲོ་ཡོད་རེད། ད་དེ་ནི་ཨ་ནི་འདི་གི་མཚམས་བཅད་པའི་སྒང་ནས་དེ་ནི་སློབ་ཚན་དེ་ཟིན་ནས་རེད། ད་ཡང་ང་ཚོ་ལམ་ཁ་ཟིན་ནས་རེད། ད་འགྲོ་ས་ཕྱི་མ་དེ་ག་ལ་ཞིག་འགྲོ་ན་ད་བུ་སྔོན་ལ་མཚམས་སྦྱོར་བྱེད་དེ་ནི་ཁ་སང་གི་དེ་དཔེ་མཚོན་དེ་རི་མོ་གི་སྐོར་དེ་ཅིག་མར་ཕབ་ན། ད་ད་ལྟ་ང་ཚོ་ཁ་སང་ལབ་པ་ནང་བཞིན་གྱི་ཚན་རིག་གི་གནས་ཚུལ་འཚོལ་སྟངས་ཀྱི་ཐབས་ལམ་གཙོ་བོ་དེ་ཐབས་ལམ་དེ་ག་འདྲ་རེད་ཟེར་ན། དང་པོ་སོ་སོ་གི་རྟོག་ཞིབ་ཅིག་བྱུང་། ད་རྟོག་ཞིབ་ཟེར་ནས་རེད། སོ་སོ་གིས་ག་རེ་མཐོང་བ་ཡིན་ཅིག་མཐོང་བ་ཅིག་བྱས། དེ་མཐོང་བ་དེ་རྒྱུ་མཚན་ག་རེ་ཡིན་ན། དཀའ་གནད་དེ་སོ་སོའི་རང་བཞིན་གྱི་དྲི་བ་ཞིག་ལེན་དགོས་རེད་བ། འོན་ཏེ་དྲི་བ་དེ་དཀའ་གནད་འདྲ་བོ་ཅིག་བྱས། དྲི་བ་དེ་ལ་ད་མི་སོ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 ་གིས་ད་བསམ་བློ་འདྲ་བོ་ཞིག་བཏང་ནས་ད་འདི་ཕལ་ཆེར་འདི་ཡིན་གྱི་རེད་ཟེར་གྱི་རྣམ་གཞག་ཞིག་བྱས། རྣམ་གཞག་འདི་གིས་སོ་སོ་རྟོག་ཞིབ་བྱུང་བཞག་པ་འདི་ལ་འགྲེལ་བཤད་ཏག་ཏག་ཅིག་བརྒྱབ་ཐུབ་ཀྱི་ཐུབ་ཀྱི་མི་འདུག་དེ་འགྲེལ་བཤད་ཞིག་བརྒྱབ། ཨ་ནི་འགྲེལ་བཤད་བརྒྱབ་པ་དེ་ལ་ཨ་ནི་བརྟག་དཔྱད་བྱས། ད་ཚོད་ལྟ་དེ་ལ་ད་ཚོད་ལྟ་ཞིག་བྱས་ནས་རེད། བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཡང་སྔར་གྱི་རྣམ་གཞག་དེ་ལ་ཨ་ནི་ཅིག་འགྱུར་བ་གཏང་དགོས་ས་ག་བ་ཡོད་ན་དེ་ལ་འགྱུར་བ་ཞིག་བཏང་། ཡང་ཡང་བསྐྱར་འདིའི་སྒོ་ནས་འགྲེལ་བཤད་ཞིག་རྒྱབ་པའི་ཐབས་ཤེས་བྱེད། ཡང་འདི་གི་འགྲིག་གི་འདུག་འགྲིག་གི་ཡོད་མེད་ལྟ་ནས་ཡང་ཡང་བསྐྱར་བརྟག་དཔྱད་བྱེད། དེ་འདྲའི་བྱས་ནས་ཨ་ནི་འགྲོ་བའི་ཐབས་ལམ་དེ་ལ་ད་གཙོ་བོ་ཚན་རིག་གི་ད་གནས་ཚུལ་འཚོལ་སྟངས་ཀྱི་ཐབས་ལམ་ལོ་དེ་འདྲ་ཆགས་ཀྱི་རེད་ཟེར་ནས་ད་ང་ཚོ་ཁ་སང་ཅིག་ཞུས་ཡོད་ར། དེ་བྱས། ད་ང་ཚོ་འདི་རྗེས་ལ་ཨ་ནི། འོ་ད་ང་ཚོ་འདིའི་རྗེས་ལ་ཨ་ནི། ད་འདི་ནས་འཕྲོས་ནས་ད་ང་ཚོ་ག་རེ་ཡིན་ལབ་ན་ད་རྣམ་གཞག་ཟེར་གྱི་དང་རྟོག་ཞིབ་ཟེར་ད་ང་ཚོ་ཚན་རིག་གི་ད་ལམ་ཁ་ཟེར་ནས་རེད། ད་འགྲོ་ས་ད་གལ་ཆེ་ཤོས་འདྲ་བོ་དེ་དེ་གཉིས་གཉིས་ཆགས་ཀྱི་ཡོད་ར། འོན་ཏེ་ད་ང་ཚོ་དཔེ་མཚོན་གྱི་སྒོ་ནས་ཨ་ནི་འདི་སྐོར་ལ་གོ་བ་ལེན་ཐུབ་པའི་གི་དཔེ་མཚོན་ཅིག་བྱེད་ཀྱི་ཡིན་ར། ད་དཔེ་མཚོན་འདི་ག་རེ་ཡིན་ཟེར་ན་ཨ་ནི་གཟའ་སྐར་དང་འབྲེལ་བའི་གི་དཔེ་མཚོན་ཅིག་གཟའ་སྐར་དང་འབྲེལ་བའི་དཔེ་མཚོན་འདི་ག་རེ་ཟེར་ན། ཨ་ནི་ད་ང་ཚོ་ཉི་མ་དང་ཟླ་བ་དེ་ཚོ་ནམ་རྒྱུན་ནས་ཨ་ནི་གནམ་ལ་ང་ཚོ་ཤར་ཡོང་དུས་ཙམ་པ་ལ་ཆ་གཉིས་ཀ་ཤར་ནས་ཤར་ཡོང་གི་ཡོད་རེད། ནུབ་འགྲོ་དུས་ཙམ་པ་ལ་ཕར་ནུབ་ལ་ཨ་ནི་ཕར་ནུབ་ཀྱི་ཕྱོགས་ལ་ཕར་ནུབ་འགྲོ་གི་ཡོད་ར། འདི་ང་ཚོ་གིས་མཐོང་གི་ཡོད་རེད། ཨ་ནི་ཧ་གོ་གི་ཡོད་རེད། ཡིན་ན་ཡང་ཉི་མ་དང་ཟླ་བ་གཉིས་ཀྱི་འགྲོ་སྟངས་དང་མི་འདྲ་བ་ཅིག་གཟའ་གཞན་པ་དེ་ཚོ་དེ་ལས་མི་འདྲ་བ་ཞིག་འགྲོ་གི་ཡོད་པ་དེ། ང་ཉི་མ་མི་དེ་ཚོ་གིས་ད་རྟོག་ཞིབ་བྱུང་ཡོད་རེད། ད་མི་འདྲ་བ་ག་འདྲ་རེད་ཟེར་བ་ཡིན་ན་གཟའ་མིག་དམར་འདྲ་བོ་དཔེ་མཚོན་བཞག་པ་ཡིན་ན། གཟའ་མིག་དམར་དེ་འགྲོ་ཡོང་དུས་ཙམ་པ་ད་ང་ཚོ་ཉི་མ་དང་ཟླ་བ་ཡིན་ན་ད་དཔེར་ན་ང་ཚོ་འདི་ཟླ་དེ་ལ་ལྟ་བ་ཡིན་ན་ཉི་མ་དང་ཟླ་བ་གཉིས་ཤར་ནས་དེ་འདྲའི་ཤར་ཡོང་དུས་ཙམ་པ་ལ་དེ་འདྲའི་བྱས་ནས་འགྲོ། དེ་འདྲའི་འགྲོ་ནས་ཕར་ནུབ་ལ་དེ་འདྲའི་བྱས་ནས་ནུབ་འགྲོ་གི་ཡོད་ར། དེ་ང་ཚོ་མཐོང་གི་ཡོད་ར། ད་གཟའ་གཞན་པ་དེ་ཚོ་ག་འདྲ་འགྲོ་གི་ཡོད་ཟེར་བ་ཡིན་ན་ཨ་ནི་འགྲོ་ཡོང་དུས་ཙམ་པ་ལ་དེ་ནས་མར་དེ་འདྲའི་བྱས་ནས། དང་པོ་ཡར་ཞིག་འགྲོ། དེ་ཡོང་གི་འདུག་རི་མོ་དེ་ལ་ཐིག་ཀྱོག་ཀྱོག་ཞིག་བྲིས་ཤག་ད། འོན་ཏེ་ལ་དང་པོ་ཡར་ཞིག་འགྲོ། ཨ་ནི་འགྲོ་གི་འགྲོ་གི་དེ་བར་ཅིག་ལ་ཡང་ཁོ་རང་ཁོ་རང་མར་ཞིག་ལོག་ཡོང་། ཡང་ཡང་བསྐྱར་ཡར་ཞིག་འགྲོ། ཡང་མར་ཞིག་ཡོང་། ཡང་ཡར་ཞིག་འགྲོ། ཡང་མར་ཞིག་ཡོང་། དེ་འདྲའི་བྱས་ནས་ཨ་ནི་འགྲོ་ཡས་ཅིག་མཐོང་ཡོང་ད། འདི་རྟོག་ཞིབ་འདི་བྱུང་རེད། གཟའ་དེ་ཚོ་དེ་འདྲའི་ཞིག་འགྲོ་གི་ཡོད་པ། ད་འདི་དེ་འདྲའི་འགྲོ་བའི་མཐོང་ཡོང་དུས་ཙམ་པར་དེ་འདྲའི་གི་ཨ་ནི་འགྲོ་སྟངས་ཀྱི་འགུལ་སྐྱོད་བྱེད་ཚུལ་དེ་ཨ་ནི་ག་འདྲ་ཟེར་ནི་རེད་ལབ་ནས་འགྲེལ་བཤད་ཅིག་ག་འདྲ་ཞིག་ནི་རེད་ཟེར་ནས་དྲི་བ་ཞིག་བྱུང་བ་དེ་དཀའ་གནད་ཅིག་བྱུང་རེད། ད་དེ་དྲི་བ་དེ་ལ་ཨ་ནི་ད་ལན་རྒྱབ་པའི་གི་འབད་བརྩོན་བྱེད་དགོས་ཀྱི་ཡོད་དུས། འོ་དེ་ནི་ལན་རྒྱབ་ཀྱི་ལན་རྒྱབ་བྱེད་དགོས་ཀྱི་ཡོད་དུས་དེ་ནི་དེ་ལ་ཨ་ནི་སྔ་མ་གྷི་རིས་ཀྱི་ཨང་རྩིས་ཀྱི་མཁས་པ་ཆེན་པོ་ཞིག་སྤྱི་ལོ་1000་དགོངས་དག་སྤྱི་ལོ་100་ནས་ཨ་ནི་170་གི་བར་ལ་ཨ་ནི་བར་གྱི་དེ་ཨང་རྩིས་ཀྱི་མཁས་པ་ཆེན་པོ་ཞེ་པོ་ཅིག་ཀྲོ་ལོ་མི་ཟེར་མཁན་ཅིག་ཁོ་རང་གིས་རྩིས་ཀྱི་སྒོ་ནས་ཨ་ནི་འགྲེལ་བཤད་ཅིག་བརྒྱབ་རེད། ད་འགྲེལ་བཤད་ག་རེ་བརྒྱབ་ཟེར་ན། དེ་ཚེ་དེ་དུས་སུ་ཨ་ནི་ཡོངས་གྲགས་ལ་འཇིག་རྟེན་ཡོངས་གྲགས་ལ་ག་རེ་ཁས་ལེན་གྱི་ཡོད་ཟེར་ན་འཛམ་བུ་གླིང་འདི་དཀྱིལ་ལ་ཡོད་རེད། འདི་རི་མོ་དེ་ལ་ལྟ་བ་ཡིན་ན་ཧ་གོ་ར། དེ་རི་མོ་དེ། ཨོ་ཡ་ཨ་ཅི་སི་ཀོ་ཨ། འོན་ཏེ། འཛམ་བུ་གླིང་འདི་དཀྱིལ་ལ་ཡོད་རེད། ཨོ་ཡ། ད་འཛམ་བུ་གླིང་འདི་དཀྱིལ་ལ་ཡོད་རེད་དེ་ད། ད་འཛམ་བུ་གླིང་འདི་དཀྱིལ་ལ་བྱས། ཨ་ནི་འཛམ་བུ་གླིང་འདི་ལ་ཟླ་བ་གིས་དེ་འདྲའི་བྱས་ནས་སྐོར་ར་བརྒྱབ། དེ་ནས་གཟའ་དེ་ཚོ་ཡང་དེ་འདྲའི་བྱས་ནས་སྐོར་ར་བརྒྱབ། གཟའ་ཡང་སྐོར་ར་བརྒྱབ་མ་ཟད་ཉི་མ་ཡང་སྐོར་ར་བརྒྱབ། དེ་འདྲའི་བྱས་ནས་འཛམ་བུ་གླིང་ལ་ཨ་ནི་འཇིག་རྟེན་ཆ་ཚང་འཛམ་བུ་གླིང་ལ་སྐོར་ར་བརྒྱབ་ཀྱི་ཡོད་རེད། ཨ་ནི་གཟའ་ཆ་ཚང་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་དེ་མཉམ་དུ་ཨ་ནི་ཁོ་སྐར་མ་དེ་ཚོ་ཡང་སྐོར་ར་བརྒྱབ་པའི་འགོ་ཚུགས་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཨ་ནི་སྐོར་ར་བརྒྱབ་པའི་ཅིག་དེ་ཚེ་ཆ་ཚང་གིས་དེ་འདྲའི་ཅིག་ཁས་ལེན་གྱི་ཡོད་རེད། དེ་འདྲའི་ཁས་ལེན་པའི་སྒང་དེ་ན་དེ་ནི་ང་ཚོ་ད་གིན་གཟའ་མིག་དམར་འདི་སྐོར་ར་དེ་འདྲ་ཞིག་བརྒྱབ་པ་མཐོང་ཡོང་དུས་ད་དེར་ག་འདྲ་ཞིག་རེད་ལབ་དུས་ཀྲོ་ལོ་མི་གིས་འགྲེལ་བཤད་བརྒྱབ་དུས་ཙམ་པ་ལ་ག་རེ་ལབ་རེད། ད་འདི་རེད། འདི་ག་འདྲ་ཡོང་གི་རེད་ཟེར་བ་ཡིན་ན། ཨ་ནི་གཟའ་དེ་ཚོ་སྐོར་ར་བརྒྱབ་ཡོང་དུས། ཨ་ནི་འཛམ་བུ་གླིང་ཁོ་རང་ལ་གཟའ་དེ་ཚོ་ཨ་ནི་བཞིན་སྐོར་ར་བརྒྱབ་ཡོང་དུས། གཟའ་ཁོ་རང་ཚོ་ཡང་མཉམ་དུ་སྐོར་ར་ཞིག་རྒྱབ་ཡོང་གི་ཡོད་རེད་ཟེར། དེ་བཞིན་དུ་སྐོར་ར་ཞིག་རྒྱབ་རྒྱབ་འགྲོ་གི་ཡོད་རེད། དེ་འདྲའི་སྐོར་ར་བརྒྱབ་ནས་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་མཐོང་ཡོང་དུས་ཙམ་པ་ལ་དེ་འདྲའི་འཁྱོག་འཁྱོག་མཐོང་གི་ཡོད་རེད། ད་དེ་ང་ཚོ་དེ་རི་མོ་དེ་ལ་ལྟ་བ་ཡིན་ན། ཨ་ནི་འཛམ་བུ་གླིང་དཀྱིལ་ལ་བྱས། དེ་ལ་ཟླ་བ་དེ་འདྲའི་ཞིག་སྐོར་ར་རྒྱབ་ཀྱི་ཡོད་རེད། ཨ་ནི་ཉི་མ་སྐོར་ར་རྒྱབ་ཀྱི་ཡོད་རེད། ད་ཟླ་བ་དང་ཉི་མ་གཉིས་པོ་དེ་རང་སྐོར་སོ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 ་སྐོར་ར་རྒྱབ་དེ་མེད་པ་བྱས། དེ་མིན་གྱི་ཨ་ནི་གཟའ་གཞན་པ་དེ་ཚོ་ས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 ྐོར་ར་ཞིག་རྒྱབ་ཡོང་གི་ཡོད་རེད། ད་དཔེར་ན་ང་ཚོ་འདི་ལ་ལྟ་བ་ཡིན་ན། དེ་འདྲའི་ཞིག་འགྲོ་དུས་ཁོ་རང་སྐོར་ར་རྒྱབ་ཀྱི་རྒྱབ་ཀྱི་དེ་འདྲ་འགྲོ་དགོས་རེད། ཁོ་རང་སྐོར་ར་རྒྱབ་དུས་ཙམ་པ་ལ་མཉམ་དུ་འགྲོ་དགོས་རེད། དེ་འདྲའི་ཞིག་ནས་སྐོར་ར་རྒྱབ་ཀྱི་རྒྱབ་ཀྱི་འགྲོ་གི་ཡོད་མཐོང་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་མཐོང་ཡ་དེ་ཡང་ཨ་ནི་ད་གིན་ནང་བཞིན་གྱི་དེ་འདྲའི་ཞིག་མཐོང་གི་ཡོད་རེད། ཁོ་གི་རེ་ཞིག་འདི་ཞིག་ཀྱང་ད་ལྟ་རྡོག་རྡོག་བྱས་ན་ཨ་ནི་འཛམ་བུ་གླིང་དཀྱིལ་ལ་བྱས། འཛམ་བུ་གླིང་ལ་གཟའ་གཞན་པ་དེ་ཚོ་གི་སྐོར་ར་རྒྱབ་ཡོང་དུས་ཙམ་པ་ལ་གཟའ་ཁོ་རང་ཚོ་ཡང་སོ་སོ་ཨ་ནི་སྒོར་སྒོར་བྱས་ནས་སྐོར་ར་ཏག་ཏག་ཞིག་རྒྱབ་ཡོང་གི་ཡོད་རེད། ཨ་ནི་འདི་གི་ཁོ་གི་འགྲེལ་བཤད་ཞིག་རྒྱབ། འདི་འགྲེལ་བཤད་རྒྱབ་པ་མ་ཟད་ཁོ་གིས་དེ་ཆ་ཚང་རྩིས་ལ་མར་ཕབ། རྩིས་ལ་ཕབ་ནས་ཨ་ནི་དུས་ཚོད་དེ་ལ་ཨ་ནི་ཁོ་སྐོར་ར་བརྒྱབ་ནས་དེ་ལ་སླེབས་ཀྱི་རེད། དུས་ཚོད་དེ་ལ་དེ་ལ་སླེབས་ཀྱི་རེད་ལབ་ནས་རྩིས་དེ་ཚོ་ཆ་ཚང་ཅིག་བརྒྱབ་ནས་ཨ་ནི་མར་བསྟན་ཡོང་དུས་ཙམ་པ་ལ་དུས་ཚོད་དེ་ཏག་ཏག་དེ་འདྲ་ཞིག་ནས་སྐོར་ར་བརྒྱབ་ནས་ཡོང་གི་ཡོད་པ་ཅིག་མཐོང་གི་ཡོད་རེད། མཐོང་ཡོང་དུས་ཙམ་པ་ལ་ཨ་ནི་ཁོ་གི་རྣམ་གཞག་དེ་དུས་ཙམ་པ་ལ་དངོས་གནས་སྐད་གྲགས་ཆེན་པོ་ཞེ་པོ་ཞིག་ཆགས་ཤག་ད་ཀྲོ་ལེ་མི་ཟེར། ད་ཡིན་ནའི་ཀྲོ་ལེ་མི་ཁོ་རང་གི་རྣམ་གཞག་ནམ་རྒྱུན་ང་ཚོ་འཛམ་བུ་གླིང་དཀྱིལ་ལ་ཡོད་རེད་ཟེར་དུས་ཙམ་པ་ལ། འཛམ་བུ་གླིང་དབུས་གནས་ཀྱི་རྣམ་གཞག་ཞིག་ཁས་ལེན་གྱི་ཡོད་རེད། གོ་ལ་དབུས་གནས་ཟེར་གྱི་རེད་བ། རྣམ་གཞག་ཅིག་ཁས་ལེན་རེད། དེ་ལྟར་འདི་ང་ཚོ་ཀྲོ་ལེ་མི་གི་རྣམ་གཞག་འདི་ཨ་ནི་ད་ང་ཚོ་ཚན་རིག་གི་འགྲོ་སྟངས་བྱས་ན་ཚུལ་མཐུན་གྱི་སྒོ་ནས་ཁོ་རང་གི་ཨ་ནི་འདི་ཚུལ་མཐུན་གྱི་སྒོ་ནས་ཨ་ནི་ཚོད་ལྟ་བྱས་ཅིག་ཏག་ཏག་ཅིག་ཆགས་ཀྱི་ཡོད། ཁོ་རང་གི་བརྟག་དཔྱད་བྱས་དེ་ཡང་ཨ་ནི་རྩིས་ཀྱི་སྒོ་ནས་བརྟག་དཔྱད་བྱས་ཡོད་རེད། དེ་ཆ་ཚང་ཚུལ་མཐུན་གྱི་བརྟག་དཔྱད་ཅིག་ཆགས་བསྡད་ཡོད་རེད། ད་འདི་གང་དེ་ནི་འདི་ཡིན་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། ཀྲོ་ལེ་མི་གི་ཨ་ནི་འགྲེལ་བཤད་རྒྱབ་བཞག་རྒྱུ་འདི་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་འདི་རེད་འདུག་རེད་མི་འདུག་ཚོད་ལྟ་བྱས་ནས་བྱེད་རུང་བ་ཞིག་ཆགས་ཡོད་རེད། ཨ་ནི་དེ་མ་ཟད་འདི་ཨ་ནི་ཚོད་ལྟ་བྱས་དེ་ཡང་ཁོ་རང་གི་རྩིས་ཀྱི་སྒོ་ནས་ཨ་ནི་དབྱིབས་རྩིས་ཀྱི་སྒོ་ནས་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ་འགྲེལ་བཤད་དཔེ་ཏིག་པོ་ཞེ་པོ་ཞིག་རྒྱབ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ད་ལྟ་ཀྲོ་ལེ་མི་གི་འགྲེལ་བཤད་རྒྱབ་བཞག་རྒྱུ་འདི་ཨ་ནི་ཚན་རིག་གི་བརྟག་དཔྱད་བྱེད་སྟངས་ཀྱི་ལམ་ལུགས་ཅིག་ཏག་ཏག་ཆགས་ཀྱི་ཡོད་རེད། ད་འདི་ཆགས་ཀྱི་ལབ་སོང་ན་ད་ང་ཚོ་དེང་གི་སྒང་གི་འདི་འགྲོ་ན་ན་ད་དང་པོ་ག་རེ་འདི་རེད་བ། ད་དང་པོ་འདི་ག་རེ་རྟོག་ཞིབ་ག་རེ་བྱུང་རེད་ཟེར་བ་ཡིན་ན། ཨ་ནི་གཟའ་འདི་ཚོ་དེ་འདྲའི་བྱས་ནས་སྐོར་ར་རྒྱག་ཡ་ཅིག་བྱུང་ཡོད་རེད། འདི་ག་རེ་བྱས་ནས་རེད་ཟེར་འགྲེལ་བཤད་ཞིག་བརྒྱབ། དྲི་བ་ཞིག་བཏང་། དཀའ་གནད་ཞིག་རེད་ཟེར། དྲི་བ་བཏང་ནས་དེ་ལ་ཨ་ནི་ཀྲོ་ལེ་མི་གི་རྣམ་གཞག་ག་རེ་ལབ་ལབ་ན། འཛམ་བུ་གླིང་དཀྱིལ་ལ་ཡོད་རེད། དེ་ལ་གཟའ་གཞན་པ་དེ་ཚོ་གིས་སྐོར་ར་རྒྱག་གི་ཡོད་རེད། གཟའ་གཞན་པ་དེ་ཚོ་སྐོར་ར་རྒྱབ་ཡོང་དུས། གཟའ་གཞན་པ་ཁོ་རང་ཚོ་ཡང་འཛམ་བུ་གླིང་ལ་སྐོར་ར་རྒྱབ་པའི་ཁ་ཐུག་དེ་ལ་ཁོ་རང་ཡང་མཉམ་དུ་སྒོར་སྒོར་བྱས་ནས་སྐོར་ར་ཏག་ཏག་ཞིག་རྒྱབ་ཀྱི་ཡོད་རེད། འདི་རྒྱུ་མཚན་གྱིས་ནི་ང་ཚོ་གིས་དེ་འདྲ་མཐོང་ཡ་དེ་དེ་འདྲ་འཁྱོག་འཁྱོག་ཞིག་འགྲོ་བ་ཞིག་མཐོང་གི་ཡོད་རེད་ཟེར་འདི་འགྲེལ་བཤད་བརྒྱབ་རེད། འདི་འགྲེལ་བཤད་བརྒྱབ་པ་དེ་སུ་གིས་ནས་ཚོད་ལྟ་བྱས་ནས་ཚོད་ལྟ་བྱེད་རུང་བ་ཞིག་ཆགས་ཀྱི་ཡོད་རེད། ཁོ་རང་གིས་དབྱིབས་རྩིས་ཀྱི་སྒོ་ནས་མར་རྩིས་བརྒྱབ་ནས་མར་གཏན་ལ་ཕབ་ཡོང་དུས་མི་སུ་ཞིག་ཡིན་པ་ཡིན་ནའི་ཁོ་གིས་རྩིས་བརྒྱབ་ཡོང་དུས་སོ་སོ་གི་ངོས་ནས་རྩིས་བརྒྱབ་ནས་འདི་འགྲིག་གི་འདི་འགྲིག་གི་མི་འདུག་ཟེར་ནས་ཚོད་ལྟ་བྱས་ནས་བྱེད་ཐུབ་པ་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་གྱིས་ཨ་ནི་ད་ལྟ་འདི་ཚན་རིག་གི་རྩིས་རྒྱབ་སྟངས་འདི་འགྲོ་སྟངས་འདི་ལམ་ཁ་འདིའི་སྒང་ནས་འགྲོ་བ་ཞིག་ཆགས་སོང་། ད་ཡིན་ནའི་ང་ཚོ་དེང་སང་ཡིན་ན་གནས་ཚུལ་འདི་བདེན་པ་རེད་པས་ཏག་ཏག་འགྲིག་གི་ཡོད་འགྲིག་གི་ཡོད་མ་རེད་ཟེར་ན་དེ་ང་ཚོ་དེང་སང་ཏག་ཏག་འགྲིག་གི་ཡོད་མ་རེད་པ། ད་ཡིན་ནའི་མི་འགྲིག་གི་འདི་ག་འདྲས་རེད། འདི་ང་ཚོ་ནི་རྗེས་ལ་བྱས། ད་ད་ལྟ་ཁོ་རང་གི་ཀྲོ་ལེ་མི་གི་ཨ་ནི་འཛམ་བུ་གླིང་དཀྱིལ་ལ་ཡོད་པའི་རྣམ་གཞག་ཞིག་འགྲེལ་བཤད་བརྒྱབ་སོང་། ད་དེ་ནང་བཞིན་གྱི་ཡང་རྗེས་མ་ཡང་ལོ་ཨ་ནི་1000་ལྷག་ལྷག་ཅིག་གི་རྗེས་ལ་ཡང་མཁས་པ་གཞན་པ་ཅིག་གིས་ཡང་འགྲེལ་བཤད་གཞན་པ་བྱས། འོ་འདི་སྐོར་དེ་ང་ཚོ་ཨ་ནི་བརྙན་ཐུང་རྗེས་ལ་ཅིག་ཞུ་གི་ཡིན། འོ་འདི་འདྲ་ཞིག་ཐུགས་རྗེ་གནང་།